འོ་དེ་ད་ལྟ་ང་རང་ཚོའི་ད་སྤྱོད་ཡུལ་དུ་གྱུར་པ་འདི་རེད། དེ་ནས་མཚན་རིན་པོ་ཆེ་ཁོང་གི་ཐུགས་དགོངས་བཞིན་དུ། སྦྱིན་པའི་བདག་པོ་ལ། སྦྱིན་པའི་བདག་པོ་ཚོ་དང་། སྦྱིན་པའི་བདག་པོ་གཏོང་ཕོད་ཅན་ཚོ་དང་། དེ་ནས་བླ་སློབ་ལས་བྱེད་ཐུན་མོང་ནས་དེ་ནི་དཀའ་ངལ་དང་དུ་བླངས་ནས་དེ་འདྲ་བྱུང་བ་རེད། འོ་དེ་ནས་ད་ཞིང་གཤེགས་རིན་པོ་ཆེ་གཙོས་པའི་དེ་ནི་ཚེ་འདས་ཚོ་བྱས། འོ་དེ་ག་ནང་བཞིན་གྱི་ཚེ་དང་ལྡན་པ་རྣམས་ཀྱི་དེ་ནི་བཀའ་དྲིན་དེ་ཚོ་ནམ་ཡང་བརྗེད་ཐབས་ཡོད་མ་རེད། འོ་དེ་ཚོའི་བཀའ་དྲིན་དྲན་པར་བྱས་ནས་དེ་ནི་གསོལ་བ་བཏབ་ཡ་དང་། ཨ་ནི་བསྔོ་བ་སྨོན་ལམ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་ཚང་མ་གཟུགས་ཁམས་བདེ་ཐང་དང་། སེམས་ཞི་བདེ་བག་ཕེབས་ཡོད་པའི་དེ་ནི་རེ་བ་ཡོད། འོ་རྒྱུན་དུ་ནས་དེ་ནི་གཟུགས་པོ་ལ་ཡ་འཕྲོད་བསྟེན་གང་གཟབ་བྱེད་དགོས་ཡ་དང་། མ་ཟད་པ་གཅིག་གི་གཙོ་བོ་དེ་ནི་སེམས་ཀྱི་འཕྲོད་བསྟེན་ཟེར་ཡ་ཡོད་རེད་བ། སེམས་ཀྱི་འཕྲོད་བསྟེན། སེམས་ཞི་ཞིང་དུལ་བ་ལྷོད་ལྷོད་ཡོང་ཡ། འོ་ད་དེ་འདྲས་ཀྱི་བྱས་ནས་ཨ་ནི་སེམས་དེ་མ་སྐྱིད་པོ་འདྲ་ཡོང་ཡ། དེ་འདྲས་ཀྱི་འཕྲོད་བསྟེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་ནས་དམན་ལ་ལུས་ཀྱི་སྡུག་བསྔལ་དང་། མཆོག་ལ་ཡིད་ཀྱི་སྡུག་བསྔལ་ཏེ། སྡུག་བསྔལ་གཉིས་ཀྱིས་འཇིག་རྟེན་འདི། ཉིན་རེ་ཉིན་རེ་འཇོམས་པར་བྱེད་ཟེར་གྱི། འོ་འདི་གཟུགས་པོ་ཤུགས་ལས་བྱེད་དཀའ་ལས་རྒྱག་མཁན་འདི། ཨ་ནི་ཁོ་ཚོའི་སེམས་ལ་ཡང་ཅིག་རྒྱུ་དཔལ་འབྱོར་ཡོད་མཁན་རེད་པ། ཅིག་མི་ཆེན་པོ་རེད་པ། དེ་ཚོ་དཔོན་པོ་རེད་པ། འོ་ད་དེ་ཚོའི་གྲས་དེ་ཅིག་སྐྱིད་པོ་རེད་ཡོད་རེད་བསམ་དྲན་གྱི་ཡོད་རེད། ཡིན་ནའི་ཡང་མི་ཆེན་པོ་དེ་ཚོ་དཔོན་པོ་དང་དེ་ཚོ་བྱེད་དགོས་དུས་ཡང་ཁོ་ལས་ལས་འགན་ཅིག་བྱས་ནས་སེམས་ལ་དཀའ་ངལ་ཡོང་གི་ཡོད་རེད། འོ་ད་དེང་སང་འཛམ་བུ་གླིང་ཕྱི་དངོས་པོ་འཕྲུལ་ཆས་ལ་སོགས་པ་ད་དེ་ཚོ་ཉིན་རེ་ཉིན་རེ་བྱས་ནས་ཚན་རིག་གི་ཐོག་ནས་ཡར་རྒྱས་ཞེ་དྲག་ཤུགས་ཆེན་པོ་འགྲོ་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཕྱི་དངོས་པོ་ཡར་རྒྱས་འགྲོ་བ་ཙམ་གྱིས་ཨ་ནི་ནང་གི་སེམས་དེ་ཞི་བ་འདྲ་བོ་ཅིག་དང་སྐྱིད་པོ་ཅིག་བཟོ་ཡ་དེ་དཀའ་ལས་ཁག་པོ་རེད། ད་ནང་སེམས་ཀྱི་ཞི་བདེ་བག་ཕེབས་ཡོང་ཡ་ལ་དེ་ནི་ནང་པའི་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་ལས་ལྷག་པ་ཅིག་མེད་པ་རེད། འོ་དེང་སང་ཚན་རིག་པ་ཚོ་གིས་ཀླད་པ་ལས་ལོགས་སུ་ཅིག་རྣམ་ཤེས་ཤེས་པ་ཅིག་ཡོད་ཡ། དེ་འདྲའི་ཁོ་ཚོ་བརྟག་དཔྱད་བྱས་ནས་དེ་འདྲའི་ཏོག་ཙམ་ཏོག་ཙམ་ཁས་ལེན་གྱི་ཡོད་རེད། འོ་ད་ནང་སེམས་ཀྱི་ཞི་བདེ་བག་ཕེབས། ནང་སེམས་དེ་ཞི་བདེ་བག་ཕེབས་ཡོང་ཡ་ལ། ནང་པའི་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་ལས་ལྷག་པ་ཡོད་མ་རེད་ཟེར་བ་ནང་བཞིན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་དེ་ཉིད་ཕན་པར་གཟིགས་ཞེས་གསུངས་ཡོད་རེད་པ། དུས་བསྐལ་པ་མང་པོའི་རིང་ལ་དཔེ་བརྟག་དཔྱད་བྱས་ནས། དེ་ནས་སྟོན་པ་སངས་རྒྱས་རྣམས་ཀྱིས་དེ་ནས་ཕྱོགས་བཅུའི་རྒྱལ་བ་སྲས་བཅས་རྣམས་ཀྱིས། དེ་ནས་བརྟག་དཔྱད་གནང་དུས་དགོངས་པ་མཛད་ནས་བརྟག་དཔྱད་གནང་དུས། ཨ་ནི་བྱང་ཆུབ་ཀྱི་སེམས་དེ་ལས་ལྷག་པ་ཅིག་ཕན་པ་ཅིག་རྩ་བ་ཉིད་ནས་མི་འདུག། འོ་དེ་ནང་བཞིན་དེ་ནས་བྱམས་པ་དང་སྙིང་རྗེ། སྙིང་རྗེས་དྲངས་པའི་དེ་ནས་བྱང་ཆུབ་ཀྱི་སེམས་དང་། ཟབ་མོ་སྟོང་པ་ཉིད་ལ་དེ་ནས་བློ་རིམ་པར་སྦྱངས་ནས། དེ་ནས་ཉིན་རེ་ནས་ཟླ་རེ། ལོ་རེ་བཞིན་དུ་དེ་ནས་སེམས་ལ་ཡར་རྒྱས་འགྲོ་ཡ་ཅིག་བྱེད་དགོས་རེད། འོ་དེ་འདྲ་བྱུང་བ་ཡིན་ན་དེ་ནས་མི་ལུས་རིན་པོ་ཆེ་ཐོབ་པའི་གོ་ཆོད་པ་རེད། འོ་སྔོན་མ་དེ་ནི་སྐྱེ་བ་དེ་ནི་ཐོག་མ་མེད་པ་ནས་ད་ལྟའི་བར་དུ་དེ་ནི་འགྲོ་བ་རིགས་དྲུག་གི་སྐྱེ་བ་གྲངས་མེད་པ་ཅིག་ང་རང་ཚོས་ལེན་ཚར་བ་རེད། འོ་ད་དུང་ཡང་དེ་ནི་སྲིད་པ་འཁོར་བ་འདི་ལས་དེ་ནི་མ་ཐར་ཕྱིན་ཆད་ལ། དེ་ནི་ད་ལྷ་དང་དེ་ནི་མི། ལྷ་མ་ཡིན། དུད་འགྲོ། དམྱལ་བ། ཡི་དྭགས། འོ་ད་དེ་འདྲ་གི་འགྲོ་བ་རིགས་དྲུག་གི་གནས་ལ་ཡང་དེ་ནི་སྐོར་ར་འཁོར་ནས་སྐྱེ་བ་མང་པོ་ཅིག་ལེན་དགོས་ཀྱི་ཡོད་རེད། འོ་དེ་འདྲ་གི་སྡུག་བསྔལ་བརྒྱ་ཕྲག་མང་པོ་དེ་ནི་མྱོང་དགོས་ཀྱི་ཡིན་དུས། དེ་ཡང་དེ་ནི་དུས་ཚོད་ང་རང་ཚོའི་མི་གི་ཚེ་ཚད་དང་མ་འདྲ་བ། ཁོ་ཚོ་སྡུག་བསྔལ་མྱོང་མཁན་དེ་ཚོ་དུས་ཚོད་དེ་དཔེ་ཞེ་པོ་རིང་པོ་ཡོད་རེད། ད་དེ་ཚད་ཡོད། ད་མང་པོ་བཤད་མང་པོ་བྱས། ད་ལྟ་ང་རང་ཚོ་ལ་རང་དབང་ཡོད་པའི་སྐབས་འདི་ལ། དེ་ནས་སྲིད་ཞིའི་འཇིགས་པ་ལས་ཐར་བ་ཅིག་བྱེད་དགོས་ཡོད། འོ་ཐར་པ་རང་ལ་རག་ལས་བྱས་ནས་གསུང་གི་ཡོད་རེད་པ། འོ་འདི་ཐར་པ་ཐོབ་ཡ་དེ་སོ་སོ་རང་ལ་རག་ལས་པ་མ་གཏོགས་གཅིག་གཞན་པ་གཅིག་ལ་རག་ལས་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་དགེ་བ་ལ་དེ་ནི་གང་ཐུབ་ཐུབ་ཅིག་བརྩོན་འགྲུས་བྱེད། སྡིག་པ་ཆུང་ཆུང་ཅིག་ལ་ཡིན་ནའི་དཔེ་སྣང་ཆུང་མ་བཏང་བ་བྱས་ནས་འཛེམ་ཟོན་བྱེད་ཡ་དེ་གལ་ཆེན་པོ་རེད། འོ་ད་འཁོར་བ་དང་དེ་ནི་ངན་སོང་གི་འཇིགས་པ་ལས་དེ་ནི་སྐྱོབ་པའི་སྐྱབས་གནས་དེ་ནི་བསླུ་བ་མེད་པ། བླ་མ་དཀོན་མཆོག་གསུམ་ལ་དེ་ནི་སྐྱབས་འགྲོ་ཡག་པོ་བྱས། སྐྱབས་འགྲོ་དེ་ཡང་བི་གའི་བློ་ལིང་ལིང་བཀལ་ནས་སོ་སོ་རང་བློས་བཀལ་ནས་སྐྱབས་འགྲོ་ཡག་པོ་བྱེད་དགོས་རེད། འོ་དེ་ནས་ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་དད་པ་ཡག་པོ་བྱས། འོ་དེ་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཚོ་ཡག་པོ་སྲུང་། འོ་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་བཞག་པ་ཡོད་ན་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་ཡག་པོ་སྲུང་། འོ་དེ་ག་ནང་བཞིན་དེ་ནས་སོ་སོ་ཐར་པའི་སྡོམ་པ་རེད། འོ་དེ་ནས་སྔགས་ཀྱི་སྡོམ་པ་རེད། འོ་ད་དེ་ཚོ་སོ་སོའི་ཉིན་རེ་ཡག་པོ་ཅིག་སྲུང་དགོས་པ་ཡོད་རེད། འོ་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་གསུངས་པ་ནང་བཞིན་ཆོས་ཤིན་ཏུ་ཟབ་པ་འདི་ལས་རྒྱུ་འབྲས་ཁོ་ན་ཡིན། ཆོས་ཤིན་ཏུ་ཟབ་པ་ལས་རྒྱུ་འབྲས་ཁོ་ན་ཡིན། ཡི་དམ་གྱི་ལྷ་ཞལ་མཐོང་བ་ལས་ལས་རྒྱུ་འབྲས་ལ་ཡིད་ཆེས་ཐོབ་ན་དེ་ལས་ལྷག་པ་མེད། འོ་བྱས་ཙང་མི་ཚོས་ཇོ་བོ་རྗེ་ལ་ཡང་བླ་མ་ལས་འབྲས་པ་དང་བླ་མ་སྐྱབས་འགྲོ་བ་ཟེར་ནས་དེ་འདྲས་བཤད་མཁན་བྱུང་བ་རེད། འོ་ད་དེ་དེ་ནི་དེ་ཙམ་གྱིས་བསྟན་པ་ལ་ཡང་ཕན་གྱི་རེད་གསུངས་ཡོད། དེ་ནས་ཇོ་བོ་རྗེའི་བླ་མ་ཨ་བ་དྷོ་ཏི་པ་ཞུ་མཁན་ཡོད་རེད་པ། ལགས་རེད། ཨ་བ་དྷོ་ཏི་པ་གིས་དེ་ནས་ཟངས་དཀར་ཅིག་ནས་ཕར་ཕེབས་པའི་སྐབས་དུ་ཞལ་ཚུར་གཟིགས་ནས་དེ་ནས་ཇོ་བོ་རྗེ་ལ་ཡང་། ཇི་སྲིད་བདག་ཏུ་འཛིན་པ་དེ་ནི་མ་སྤངས་ཀྱི་བར་དུ་དེ་ནི་ལས་འབྲས་ལ་མ་བརྩིས་ན། བདག་ཏུ་འཛིན་པ་མ་སྤངས་ཀྱི་བར་དུ་ལས་འབྲས་ལ་མ་བརྩིས་པ་ཡིན་ན་དེ་ནི་མཁས་པ་འདི་ཞེས་བྱ་བ་དང་། རྣལ་འབྱོར་པ་འདི་ཞེས་བྱ་བ་གྲུབ་པ་ཐོབ་པ། འོ་ད་དེ་ཚོ་དམྱལ་བ་ལ་འདི་འདྲ་སྐྱེས་འདུག་བ་ཟེར་ནས་ཁོང་གིས་མངོན་མཁྱེན་གྱིས་གསུང་གི་ཡོད་རེད། འོ་འདི་འདྲ་ཡིན་དུས་ལས་འབྲས་ཀྱི་བླང་དོར་དེ་ལ་ཧ་ཅང་གི་གཟབ་གཟབ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ལགས། འོ་ལས་འབྲས་ཀྱི་ཚུལ་འདི་དེ་ནི་སྟོང་ཉིད་ལས་ཀྱང་དེ་ནི་ཞེ་དྲག་གི་ཕྲ་ཞིང་དེ་ནི་དཔོག་དཀའ་བ་རེད། སྟོང་པ་ཉིད་ཀྱི་དོན་ཕྲ་ཞིང་ཞིབ་པ། ཉན་ཐོས་དང་རང་རྒྱལ་དེ་ནི་དགྲ་བཅོམ་པ་ཚོས་རྟོགས་བྱས་ནས་སྟོན་ཐུབ་ཀྱི་ཡོད་རེད། སྟོན་ནུས་ཀྱི་ཡོད་རེད། འོ་དེ་སྟོན་ནུས་ནས་དེ་ནི་ལས་འབྲས་ཀྱི་ཚུལ་དེ་དེ་ནི་ཚུལ་ཕྲ་མོ། སངས་རྒྱས་ཁོ་ནའི་སྤྱོད་ཡུལ་ལུང་ཚད་མ་ཁོ་ན་ལ་གཞལ་དགོས་ཀྱི་ཡོད་རེད། ལགས། འོ་ད་ལས་འབྲས་དེ་ཤིན་ཏུ་ནས་ཕྲ་བ་ཡིན་དུས་དེ་ནི་སྡིག་པ་ཆུང་ཆུང་ཅིག་ཡིན་ནའི་དཔེ་མ་འཛེམ་པ་བྱས་དེ་འདྲ་བྱས་པ་ཡིན་ན། དཔེར་ན། སྡིག་པ་ཆུང་ཆུང་ཞིག་བྱས་པ་ཡིན་ནའི། གལ་ཡོང་གི་མ་རེད། ད་དེ་གལ་བྱེད་ཀྱི་མ་རེད་བསམ་བསམ་རེད། ཡོད་རེད་དེ། དེའི་རྣམ་པར་སྨིན་པ་དེ་ག་དུས་ཡིན་ནའི་ཁོ་སྡིག་པ་མ་བཤགས་ན་ད་ག་རང་ཡོང་གི་རེད། ཁོ་མི་དགེ་བའི་འབྲས་བུ། ལགས། དཔེར་ན་ཆུ་ཡི་ཐིགས་པ་ལྷུང་བ་ནང་བཞིན་ཆུ་ཐིགས་པ་རེ་རེ་གཅིག་གཉིས་བརྒྱབ་ནས་སྣོད་ཆས་ཆེན་པོ་དེ་འདྲ་ཡང་གང་ཐུབ་ཀྱི་ཡོད་རེད། དེ་ནང་བཞིན་རེད། འོ་སྟོན་པ་བཅོམ་ལྡན་འདས་ཀྱིས་དེ་ནི་གསུངས་པ་རེད་ད། རང་ཉིད་ཀྱི་དེ་ནི་འདོད་ཆགས་དང་ཞེ་སྡང་དང་གཏི་མུག་བཅས་ལས་རྣམ་པར་རྒྱལ་བ་ཡིན་ན། འོ་དེ་དུག་གསུམ་ལས་རྣམ་པར་རྒྱལ་བ་ཡིན་ན། དམག་གི་དཔུང་ཁྲི་སྟོང་ལས་རྣམ་པར་རྒྱལ་བ་ལས་ཀྱང་དེ་ནི་རླབས་ཆེ་བ་དང་། དེ་ལས་དེ་ནི་ཁྱད་པར་དུ་འཕགས་པ་ཅིག་རེད་ཅེས་དུ་གསུངས་ཡོད་རེད། ད་འདི་ནས་ལོ་རྒྱུས་ལ་བེད་སུ་ཞུས་ན། སྔ་མོ་སྔ་མོ། ད་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ། རྒྱ་གར་གྱི་དེ་ནི་ཡུལ་གཅིག་ན། དེ་ནི་ཁྱིམ་བདག་དཔལ་སྐྱེས་ཟེར་མཁན་ཅིག་ཕོ་རྒན་དཔེ་ལོ་80་ཙམ་ལོན་བསྡད་མཁན་ཅིག་ཡོད་རེད། ད་ཕོ་རྒན་པོ་ཡིན་དུས་གལ་འཇོན་གི་ཡོད་མ་རེད་པ། དེ་ནི་ནང་མི་ཚོ་གིས་ཁོ་ལ་བརྙས་བཅོས་བཤད་ནས། ད་སྤོ་ཏོ་ཁྱོད་གལ་མ་འཇོན་པ་མ་རྒྱུགས་ཟེར་བྱས་ནས་ཕུད་བཞག་གི་ཡོད་རེད་ཕྱི་ལོགས་ལ། འོ་ད་དེ་འདྲ་བྱས་ནས་དེ་ནི་ད་ཁོ་དཔེ་ཞེ་དྲག་གི་སེམས་སྡུག་ནས། ད་དེ་ལས་ཀྱི་རབ་ཏུ་བྱུང་ན་ཡག་ས་རེད་བསམ་ནས། ཨ་ནི་བཅོམ་ལྡན་འདས་བཞུགས་སའི་གཡས་གཡོན་ལ་ཕྱིན། དེ་ཕྱིན་ནས་དེ་ནས་ཤཱ་རིའི་བུ་དང་མོའུ་འགལ་བུ་ལ་སོགས་པ་འོ་དེ་ཚོའི་རྩ་ལ་བཅར་ནས། རབ་ཏུ་བྱུང་རོགས་གནང་ཟེར་ནས་དེ་ཚོ་ཞུས་པ་རེད། འོ་ཁོང་རྣམས་ཀྱིས་དེ་ནས་གཟིགས་དུས་ཙམ་ནས་དེ་ནས་མི་དེ་ལ་ཡང་ཐར་པ་ཆ་མཐུན་གྱི་དགེ་རྩ་ཙམ་ཡང་མི་འདུག་བྱས་བྱས་འོ་དེ་འདྲ་ཟེར་བྱེད་དུས་ཨ་ནི་རབ་ཏུ་བྱུང་ཡ་ཞལ་མ་བཞེས་པ་རེད། དེ་ནས་ཁོ་པའི་སེམས་ཞེ་དྲག་གི་སྡུག་བྱས་ནས། སེམས་སྐྱོ་ནས་ཨ་ནི་གཙུག་ལག་ཁང་གི་སྒོ་འགྲམ་དེ་ལ་ཕྱིན་ནས་ཨ་ནི་ངུས་བྱས་ནས་བསྡད་པ་རེད། དེ་ནས་བཅོམ་ལྡན་འདས་ཀྱིས་མཁྱེན་ནས་དེ་ཁོའི་རྩ་ལ་ཕེབས་པ་རེད། འོ་དེ་ནས་བཅོམ་ལྡན་འདས་ཀྱིས་ཁོ་ལ་བཀའ་འདྲི་གནང་ནས། ཁྱོད་རང་དེ་འདྲའི་ངུས་སེམས་ཕམ་དགོས་ཡ་ག་རེ་བྱས་སོང་ཟེར་བྱས། འོ་དེ་འདྲ་ཟེར་བཀའ་འདྲི་གནང་དུས་ཨ་ནི་ང་ཁྱིམ་ལ་བསྡད་དུས་ཙམ་ནས་ནི་ནང་མི་ཚོ་གིས་དེ་ནས་སྤོ་ཏོ་བྱས་བྱས་མར་ཕུད་ཀྱི་འདུག་ད་འདི་རབ་ཏུ་བྱུང་ག་ཡོང་ནས་རབ་ཏུ་བྱུང་བཅུག་གི་མི་འདུག་ང་ཐར་པ་ཆ་མཐུན་དགེ་རྩ་ཙམ་ཡང་མི་འདུག་ཟེར་ནས་དེ་འདྲ་གསུང་གི་འདུག་འོ་ད་བཅོམ་ལྡན་འདས་ཀྱིས་དེ་ནས་རབ་ཏུ་བྱུང་ཆོག་པ་བྱས་ནས་གསུངས་པ་རེད། བཅོམ་ལྡན་འདས་ནི་དེ་ནས་ཤེས་བྱ་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་མངོན་སུམ་དུ་གསལ་བར་གཟིགས་ཀྱི་ཡོད་རེད། དེ་ནས་ཁོའི་སྐྱེ་བ་སྔ་མ་སྔ་མ་ཅིག་ལ་ཡང་དེ་ནས་འབུ་གྲོག་མ་གི་སྐྱེ་བ་ལེན། འབུ་གྲོག་མ་དེ་ནས་ཆར་པ་བཏང་ནས་ཆུས་ཁྱེར་ནས་ཁོ་དེ་ག་སོ་ལྕི་བ་འདྲ་པོ་དེ་འདྲ་ཅིག་སྒང་ལ་ཡང་བསྡད་ནས་མཆོད་རྟེན་ཅིག་ཆུ་དེ་སྐོར་ར་རྒྱབ། འོ་དེ་འདྲ་ཅིག་དགེ་རྩ་ཅིག་བྱུང་བ་རེད། ཡང་དེ་ནས་སྐྱེ་བ་སྔ་མ་ཅིག་ལ་ཕག་པའི་སྐྱེ་བ་ལེན་བསྡད་པ་རེད། ཕག་པའི་སྐྱེ་བ་ལེན་ནས་ཨ་ནི་ཕག་པ་དེ་ཡང་ཉི་མ་གཅིག་ཁྱིས་དེད་ནས་ཕག་པ་དེ་མཆོད་རྟེན་ལ་སྐོར་ར་ཅིག་བརྒྱབ་པ་རེད། དེ་ནས་འཕགས་པ་མོའུ་འགལ་གྱི་བུ་ལ་ཨ་ནི་དཔལ་སྐྱེས་རབ་ཏུ་བྱུང་བྱུང་ཞུ་ཟེར་སྐྲ་བྲེགས་ཞུ་ཟེར་བྱས་བྱས་དུ་སུ་གནང་ནས་ཨ་ནི་ཁོ་རབ་ཏུ་བྱུང་བ་རེད། འོ་དེ་རབ་ཏུ་བྱུང་དུ་སུ་བྱས་པ་རེད། དེ་ཡིན་ནའི་ད་ཁོ་གྲྭ་པ་གསར་པ་རེད། འོ་དེ་འདྲ་ཡིན་དུས་གྲྭ་པ་ཡང་བསླབ་པ་རྒན་ཤོས་བྱས་ནས་བསྡད་དགོས་དུས་ཁོ་མ་གིའི་གྲལ་གཞུག་ཏུ་དུ་བ་བསྡད་དགོས་ཡོད་རེད། ཁོའི་ལྟག་ལ་ཡང་སྤུ་གུ་ཆུང་ཆུང་དེ་འདྲ་བསྡད་ཡིན་ཡོད་རེད་པ། ཡང་སྤུ་གུ་དེ་ཚོས་ཁོ་ལ་ཡང་བརྙས་བཀོད་ནས་རྩེད་མོ་རྩེ་ནས་ཁོ་ལ་སུན་པོ་བཟོ་གི་ཡོད་རེད། འོ་དེ་ནས་ཁོ་འུ་ཐུག་ནས་ད་ག་གེ་ཡོང་ས་མ་རེད་བསམ། ད་དེ་ལས་རང་ཤི་རྒྱབ་བཞག་ན་ཡག་ས་རེད་བསམ་ནས་ཁོ་དེ་དྲན་པ་རེད། འོ་དེ་ནས་ཁོ་རྒྱ་མཚོ་ཆེན་པོ་དེ་ནས་འགྲམ་ལ་ཡར་ཕྱིན་ནས་ཁོ་དེ་ཆུ་ལ་མར་མཆོང་འགྲོ་བྱེད་ཀྱི་ཡོད་རེད། འོ་དེ་མཆོང་འགྲོ་བྱེད་པའི་ཁ་ཐུག་ལ་ནི་སངས་རྒྱས་ཀྱིས་མཁྱེན་ནས་མོའུ་འགལ་བུ་ལ་ཡ། ཁྱོད་རང་གི་དགེ་ཕྲུག་དཔལ་སྐྱེས་ལ་སོམས་ཤིག་བྱས་ནས་གསུངས་པ་རེད། དེ་ནས་མོའུ་འགལ་བུ་མངོན་ཤེས་ཀྱིས་གཟིགས་དུས་ཙམ་ནས་ཁོ་ཆུ་ནང་མཆོང་རན་གྱི་ཡོད་རེད། འོ་དེ་བྱས་ནས་དེ་ནས་མོའུ་འགལ་བུ་གིས་ལམ་སང་ཕ་གིར་རྫུ་འཕྲུལ་བྱས་ནས་ཕེབས་ནས་ཁོའི་རྩ་ལ་ཕེབས། ཨ་ནི་ཁོའི་ལྟག་ཁུང་དེ་ནས་འཇུས་ནས་དུག་ལོག་ནས་འཇུས་ནས་ཁོ་དེ་མཆོང་ས་མ་རག་རེད། འོ་དེ་ནས་ཁོ་དཔེ་ངོ་ཚ་པོ་བྱས། ཁ་སྐྱེངས་པོ་ཞེ་དྲག་བྱུང་བ་རེད། འོ་ད་དེ་ནས་མོའུ་འགལ་བུ་གིས་གསུངས་བྱས་ནས་མོའུ་འགལ་བུ་གིས་ཆོས་གོས་ལ་འཇུས་ཤོག་ཁྱེད་རང་ཆོས་གོས་ལ་ཡག་པོ་འཇུས་ཤོག་ང་གཉིས་དེ་ཆུ་ཕ་རི་ལ་ཕར་འགྲོ་དགོས། རྒྱ་མཚོ་ཕ་རི་ལ་འགྲོ་དགོས་ཟེར་བྱས་བྱས་དེ་གསུངས་བྱས་ཨ་ནི་རྫུ་འཕྲུལ་བྱས་ནས་ཕེབས་ནས་ཕར་ཁྲིད་ཕེབས་རེད། འོ་ད་ཆུའི་ཕ་རོལ་ལ་སོང་ནས། དེ་ནས་རྒྱ་མཚོའི་ཕ་རོལ་དུ་བ་བུད་མེད་ཅིག་ཤི་ནས་དེའི་རོ་ལ་སྦྲུལ་ཅིག་སྐྱེས། དེ་ཡར་འགྲོ་མར་འགྲོ་བྱས་ཏེ་ཡར་འགྲོ་ད་དེ་འདྲ་མང་པོ་ཅིག་མཐོང་ཡོད་རེད། འོ་ད་བུད་མེད་དེ་དེ་འདྲ་ཡོང་དགོས་ཡ་དེ་ག་རེ་རེད་ཟེར་ན། བུད་མེད་དེ་ཁོ་གསོན་པོ་བསྡད་པའི་སྐབས་ལ་ཡ་མོ་རང་ཚེ་གཟུགས་མཛེས་པོ་རེད་པ་ཡག་པོ་རེད་ཅིག་ཡོང་མེད་འགྲོ། འོ་དེ་འདྲ་བྱས་ནས་ཨ་ནི་བུད་མེད་མོ་རང་རང་དེ་ནི་སོ་སོའི་ལུས་པོ་དེ་ལ་ཆགས་ནས་དེ་འདྲ་བྱས་པ་ཡིན་ཙང་ད་ཤི་ལམ་སང་དེ་སྦྲུལ་ལ་སྐྱེས། སྦྲུལ་ལ་སྐྱེས་ནས་ད་རོ་དེ་ལ་ཡ་འཐམ་བསྡད་ཀྱི་ཡོད་རེད། འོ་ད་དེ་འདྲའི་ཉི་ཚེ་བའི་དམྱལ་བ་ཟེར་ཡ་དེ་མཚོའི་འགྲམ་རེད། འོ་དེ་འདྲ་ལ་ཡ་འགའ་ཤས་ད་དེ་མ་ཡིན་པ་མང་པོ་གཟིགས་ཡོད་རེད། འོ་དེ་གཟིགས་ནས་ཨ་ནི་ད་དུང་ཁོ་ཕར་ཁྲིད་ནས་ཆུ་ཕ་རི་ལ་མཚོའི་ཕ་རི་ལ་ཕར་ཐག་རིང་པོ་ཁྲིད་ནས་ཕེབས་པ་རེད། འོ་དེ་ཕར་ཁྲིད་དེ་ནས་གང་ཚང་ཅིག་རེད་དུས་ཅིག་རི་ནང་བཞིན་རི་ཆུང་ཆུང་འདྲ་བོ་རུ་ཅིག་དེ་འདྲ་ཅིག་སྒང་ལ་ཡར་འཛེགས་ནས་ཕེབས་པ་རེད། དེ་འཛེགས་ནས་ཕེབས་དུས་ཨ་ནི་དེའི་ཐོག་ལ་ཡར་ཕེབས་ཏེ། དེ་ག་རེ་ཡིན་ན་ཟེར་བྱས་བཀའ་འདྲི་ཞུས། བཀའ་འདྲི་ཞུས་དུས་ཨ་ལས་སྒུག་ད་ལྟ་ངས་བཤད་དགོས་ཟེར་བྱས་ཨ་ནི་དེའི་སྒང་ལ་བཞུགས། བས་ཆུ་སྲིན་ཆེན་པོ་ཅིག་གི་རུས་པ་ཡིན་པ་འདྲ་བོ་ལོ། འོ་ནི་ཆུ་སྲིན་གྱི་རོ་དེ་ཁྱིམ་བདག་དཔལ་སྐྱེས་ཁོ་རང་གི་སྐྱེ་བ་སྔ་མ་གི་ རོ་དེ་ཡིན་པ་རེད། འོ་དེ་ནས་མི་རྟག་པའི་ཆོས་དེ་ཚོ་གསུངས། འོ་དེ་ནས་སྟོང་པ་ཉིད་དང་འོ་ད་དེ་འདྲ་གི་ཆོས་ཁ་ཤས་ཅིག་གསུངས་ནས་ཨ་ནི་ཁོས་མི་དེ་འདྲ་བྱས་ནས་བདེན་པ་ཐོབ་ནས་དེ་བྱས་པ་རེད། དགྲ་བཅོམ་པའི་གོ་འཕང་ཐོབ་སོང་བ་རེད། འོ་ཆུ་སྲིན་གྱི་སྐྱེ་བ་སྔ་མ་དེ་རྒྱལ་པོ་ཅིག་གི་སྐྱེ་བ་ཡིན་པ་རེད། འོ་ད་སྐྱེ་བ་ལ་ངེས་པ་མེད་ཚུལ་དེ་འདྲ་རེད། དང་པོ་ད་འབུ་གྲོག་མ་དང་ཕག་པ་དང་དེ་འདྲའི་སྐྱེ་བ་ལེན། ད་དེ་འདྲའི་སྐྱེ་བ་མང་པོ་ལེན་ཡོད་རེད་བ། དེ་ནས་དེ་བྱས་ནས་ཡང་མི་ལ་སྐྱེས་ནས་རྒྱལ་པོ་བྱེད་ཡ་བྱུང་རེད། དེ་ནས་ད་ཆུ་སྲིན་དུད་འགྲོ་ལ་སྐྱེས་པ་རེད། ཡང་དུད་འགྲོ་ནས་དེ་ནས་ཡང་ཁོ་ཁྱིམ་བདག་དཔལ་སྐྱེས་མི་ལ་སྐྱེས་སོང་རེད། བྱས་ཙང་སྐྱེ་བ་ལ་ཡིད་བརྟན་རྩ་ནས་ཡོད་མ་རེད་དོ། འོ་དེ་ཡིན་དུས་ང་རང་ཚོ་མང་ཆེ་བ་མི་ཤི་ན་མི་ལ་སྐྱེ་ཡ་བཟོ་འདྲ། དུད་འགྲོ་ཤི་ན་དུད་འགྲོ་ལུས་ལ་སྐྱེ་ཡ་བཟོ་འདྲ། འོ་དེ་འདྲའི་དྲན་གྱི་ཡོད་རེད། དེ་ཡིད་བརྟན་ག་གེ་མེད་པ་རེད། འོ་ད་དེ་འདྲ་ཡིན་དུས་ལས་རྒྱུ་འབྲས་ཟེར་ཡ་དེ་ལ་ད་གོང་དུ་བཤད་པ་ནང་བཞིན་ཚང་མས་ཡིད་ཆེས་ཀྱི་དད་པ་ཡག་པོ་བྱས་ནས་དཀོན་མཆོག་གསུམ་ལ་བློ་ལིང་ངེ་བྱས་ནས་བློས་བཀལ་ནས་དེ་ནས་སྐྱབས་འགྲོ་ཡག་པོ་བྱས། འཁོར་བ་དང་ངན་སོང་ལས་ཡང་ཐར་བ་བྱས། འཁོར་བ་དང་ངན་སོང་ལས་ཐར་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་པ་ཡིན་ན། ཨ་ནི་སངས་རྒྱས་གོ་འཕང་དེ་སྒྲུབ་མ་ཐུབ་ཡ་གང་ཡོད་མ་རེད། ད་སོ་སོ་རང་གི་འབད་བརྩོན་ལ་རག་ལས་རེད་བ། འོ་དེ་འདྲ་ཡིན་དུས་སངས་རྒྱས་གོ་འཕང་ཐོབ་པ་བྱེད་ཐུབ་པ་ཡིན་ན་ཨ་ནི་གཏན་གྱི་བདེ་བ་ཟེར་ཡ་དེ་འདུག་སེ་ཡོང་གི་ཡོད་རེད། ད་དེ་འདྲ་ཅིག་ལ་ཆ་བཞག་ན་ཡག་གི་མེད་འགྲོ། མང་པོ་བཤད་དེ་ད་རྫོགས་ཡ་ཅང་ཡོད་མ་རེད། ད་མཐའ་དོན་ལ་དེ་ནས་སྐྱབས་མཆོག་ཚེམ་མཆོག་སྤྲུལ་རིན་པོ་ཆེ་དེ་ནས་སྐུ་ཚེ་ཞབས་པད་ཡུན་དུ་བརྟན་ནས་དེ་ནས་མཛད་འཕྲིན་རྒྱས་པའི་སྨོན་ལམ་ཞུ་རྒྱུ་དང་། དེ་ག་ནང་བཞིན་གྱི་ཆོས་གྲོགས་རྣམ་པ་ཚོ་ཨ་ནི་ཚེ་རིང་ནད་མེད་བདེ་སྐྱིད་ལྡན་པ་དང་། དེ་ནས་ཆོས་དང་མཐུན་པའི་བསམ་དོན་ཡིད་བཞིན་དུ་འགྲུབ་པའི་དེ་ནས་ངས་སྨོན་འདུན་ཞུ་རྒྱུ་ཡིན། ལགས།